འདུག་ཨ། ཨེ་ཙི་ཧེ་ཀྱ་དེ་ཤི། ཐེར་མ་བཙོང་མཁན་དེ་མི་འདུག་ཨ་ལེ། ཁ་ལག་ཟ་ག་ཁ་ལག་ཟ། दुकान में सब कुछ है। ओ, भाई जी की दुकान में सब कुछ है। नहीं। ཨོ་ཁོ་ནི་ལག་པ་ནད་པ་འདུག་རྐང་པ་ནད་པ་འདུག་རྐང་པ་ནད་པ་འདུག་घंटे भर से རྐང་པ་ནད་པ་འདུག་ལག་པ་ནད་པ་འདུག लियाना ना। ཨ་ཙི་ཡི་ལ་ཤོ་པིང་བྱེད་དེ་ཤི། अब उधर दुकान में ཅི་ནི་དང་ཇ་པ་ཏི་དང་འདི། Achi is in my vlog again after one year. After one year. ལེ་ཡང་ར་ལེ་ཡང་ར། ལོ་གཅིག་ཐེངས་མ་གཅིག་གཅིག་ལེ་ཧོ་ར། ལོ་གཅིག་ཐེངས་མ་གཅིག་བ་འུ་ཏའི་དེ་ལེ། Surprise, surprise, surprise. ए, ये जो दो चावल दो लेना। ད་གོ་ལ་ཡ། ཨ་ནི་གར་གཅིག་གོ་ལ་བཟོ་དེ་པི་ཤ་ཏེ་ཤ་འགྲིག་གོ། ཡ། So ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back, welcome back. ད་ངས་གང་ཚ་བཏུམ་བསྡད་དོ། གདོང་པ་གང་ཚ་གར་ཕྱིན་བཏུམ་བསྡད་བསམ་གོ་ཡོད་ཅི་ར། གནམ་གཤིས་དེ་ལྟ་ད་ལེ། གནམ་གཤིས་དེ། གནམ་གཤིས་དེ་ལྟ་ན་ནི་བཏུམ་མའི་གནམ་གཤིས་རེད། གནམ་གཤིས་དེ་ལྟ་ན་ནི་བཏུམ་མའི་གནམ་གཤིས་རེད་ཤི་ར། གནམ་གཤིས་ཡོད་ཕྲ་མོ་འདུག་སྨུག་པ་ཁེངས་བསྡད་ཤག་ཆར་པ་བརྒྱབ་བསྡད་ཤག་དཔེ་དཔེ་སྒྲ་ཅིག་ཕྲ་མོ་འདུག་བས་སུ་ཁ་རླངས་པ་ཐོན་ཏེ། ད་ད་ལྟ་ཁྱོད་ཚོ་ཁ་སང་ཨ་ཅེ་མཐོང་ས། ཁྱོད་ཚོ་ཁ་སང་ཨ་ཅེ་མཐོང་ས། ངའི་ཨ་ཅེ་ད་ལྟ་ཡག་པོ་ཕྱིན་བི་རུས་འཇམ་འདུག་ས། ད་ལྟ་ང་མ་བ་ཛ་ཞིག་འགྲོ་གི་ཡོད། དེ་འདི་ནས་ཡར་འགྲོ་ར། དེ་ངའི་ཨ་ཅེ་སྟོན་གོ་ར། ཨ་ཅེ་is back. ཁྱོད་ཚོ་ལ་ཨ་ཅེ་ལ་བི་ཌིའོ་ནང་ལ་ལི་རེད། ཁ་སང་དེ་བ་འདི་ཐོག་བི་ཛི་རེད་ཡ། དཀོན་མཆོག་གསུམ་བི་ཛི་སྤྲང་མོ་ཆགས་སོང་། བི་ཌིའོ་དེ་འདྲ་དམིགས་བསལ་བཟོས་རག་མ་སོང་ར། ཁྱོད་ཚོ་ཧ་གོ་ར། འོ་འདི་བྱས། གཞས་འཁྲབ། གཞས་སྦྱོང་། མཉམ་དུ་ཚེ་རིང་ལགས་ཡོད། ཁོར་ཨའི། ངའི་མཉམ་དུ་ཚེ་རིང་ཡོད་ཟེར། ད་ལྟ་ཡོད། Yo. I'm invisible. Nice. ཇིམ་རྩེ་ར། ཇེ་ཀེ་ཊི་ཡོད། ཇེ་ཀེ་ཊི་སི་ཇེ་ཀེ་ཊི་ཧར་པོ་དེ་ཁྱེར་དུས་ང་ཨིན་ཝི་སི་བལ་འདུག་ལ། ཇིམ་རྩེ་ར་ཁོ་སྐམ་པོ་ཆགས་ཡོད་ར། ད་ཧ་ལམ་མ་སི་ཁོ་མཐོང་ཡ་མེད་ཀྱི་འགྲོ་ཆགས་ཡོད་བསམ་གྱི་ཡོད་ཟེར། ང་ད་ལྟ་མཐོང་ཡ་འདུག་ད་ཡ། སྐམ་པོ་ཆགས་ར་ཁོ་མཐོང་ཡ་མེད་ཟེར། འོ་དེ་རེད། ད་ལྟ་ང་དེ་ད་ཊི་ཤར་ཅིག་སྐྱེ་ག་ལེ་རོ། ཊི་ཤར་ཉོས་སོ། ཊི་ཤར་ཨོ་ཌར་ལས་སོ། འོ་དེ་ཅིག་སྐྱེ་ག་ལེ་ཡིན། འདི་སིམ་ད། ཆུ་ཐོན་གི་འདུག་ཆུ་གི་རློན་པ་ཆགས་འདུག་དེ་མ་ཡིན། འོ་འདི་སིམ་ཡ་ཡ་སི་ཀྱ། རློན་པ་ཆགས་ཀྱི་འདུག་རློན་པ་རློན་པ་རློན་པ་ཆར་པ་ཡོད་དང་། འདི་ག་རེད། འདི་ལ་འདི་སིམ་སིམ་ཡ་འགྲོ་ཡོད་མ་རེད། འདི་སིམ་དེ། འདི་ག་ལག་པ་འདྲེ་མ་ང་ལག་པ་འདི་ག་ཨོ་ཁེ། ད་དེ་ཨ་ཅེ་ངའི་བི་ལོག་ནང་སླེབས་སོང་ལེ། ཕའི་ནལ་ལི་ཁ་སང་སླེབས་ནས་ཉི་མ་ཨོ་སི་འགྲོ་གོ་ར། ལོག་བཟོ་ཡའི་དུས་ཚོད་མི་འདུག་ཚུར་ཤོག་ག་གི་ལེ་འདུག་ལོག་བཟོ་ཡ་གི་དེ་སླེབས་མི་འདུག་ང་རང་བི་མི་འདེ། ཕ་ནི་སླེབས་རོགས་ཡ། གཉིད་དང་དེ་འདྲ་གི་ཁུ་ཡ་དང་མ་ཉལ་དང་གཟུགས་པོ་ཨ་ལེ་ཨ་ལེ་རོ་པྲོབ་ལེམ་འགྲོ་ཆ་དེ་འཇོ་ཡ། ཨ་དེ་ཨ་ནི་ཉོབ་ཆ་འགྲོ་རྒྱན་འགྲོ་དེ་འགྲོ། འགྲོ་ལེ་མེད་པ། ཆར་པ་ཡེ་བཏང་གི་འདུག་དེ། ཆར་པ་500 སྟོན་འོ། 500 སྟོན། ཕྲེན་ཌི། ཨ་ལེ། དེ། ཆར་པ་ཡོད་བཏང་དེ་ཞིག་དེ། ཨོ་མ་མ་མ་པུ་ར་ཆི་རློན་པ། གནམ་གཤིས་ཡ་ཡོད་དེ་འདུག་གྲང་མོ་དཔེ་འདུག་ད་ཡར་འགྲོ། ཁྱིམ་མཚེས་ནང་ལ་འགྲོ་ནས་མེ་སྤར་ནས་བསྡད་ཡིན། དྲོ་ས་རེད་ད་འདི་དྲོ་ས། གནམ་གཤིས་ང་ཚོ་ད། ཨ་མ་གི། ཡེ་ཤེས་ཡོ། ཉི་མ་གཉིས་ཆ་ཚང་ཆར་པ་བཏང་ནས་ཨ། རེད། ཉི་མ་གཉིས་བེད་ཁོ་ར་ཨེ་འདྲ་བོར་ཆར་པ་བཏང་བསྡད་ཅོ། ཨོ། ད་བོ་ཚུགས་ཀ་ལོག་ར། ཨ་ནི་འདི་གོ་པྲོ་འདི་ཟིན་སྟངས་ཤིང་མི་འདུག་དཀའ་ལས་འདྲ་ཞིག་ཨ་འདྲ་ཆེ་ཟིན། ཨ་ཞིག་འདི་གོ་པྲོ་རོ་འདི་ཟིན་མྱོང་མེད་བ་ཁྱེད་ཚ་ཞུས་ཏེ་ལག་པ་ལ་ཨེ་འདྲ་ཁྱི་རོ། ཨེ་འདྲ་ད་པ་ས་ང་རང་ནམ་རྒྱུན་ང་རང་ཀེམ་ར་བས་ཨེ་འདྲ་ཞིག་ནི། ཁྱི་ཞིག་ཨེ་འདྲ་འགྲོས་སོ་ཡ། ཁྱི་ཞིག་ཞིག་ཞིག་ཁྱི་ཞིག་ཙམ་མོ། ཁྱི་ཏོ་ལ་མི་ཆེ་མེད་ན་ང་རང་གཅིག་པུ་ཞིག་མི་འདེ། ཨེམ་དོ་སར་ཀེ་ཤི་མ་ཤེས་ནི་མི་འདེ་ཡ། མི་འདི་ལྟ་ཡི་དོ་ཡ་འོང་ས་ཡི་དོ། ཧ་འདི་ཆུང་ཆུང་དོ་ཨ་ཏོ་དོ། འདི་ད་ཡ་ཆུང་ཆུང་དོ་ཧ་གོ། ཞེའུ་ཅ། ག་རེ་བཤད་འོ་གོ་ཚུལ་མི་འདུག་བསམ་སོང་། དྲན་པ་བརྗེད་འགྲོ་ད་སྐད་ཆ། ད་སའུ་ཐི་སླེབས་རོགས་ཨ་ཅེ་ཁ་ཚ་དེ་རིང་། སའུ་ཐི་ག་འདྲ་འདུག་སའུ་ཐི་ད་ཡོད་རྒྱུ་འདུག་མ་ད་གནམ་གཤིས་ཡག་པོ་འདུག་ད། ག་ལ། གནམ་གཤིས་ཡག་པོ་འདུག་ཡིན་ན་ཡང་། ག་ལ་འོར་ཞོགས་ཀའི་དགོང་དག་རུ། སྐྱིད་པོ་འདུག་ཉིན་གུང་ཚ་བ་ཚ་པོ་འདུག་ད་ཡང་གང་ཅི་ཊི་ཤར་འགྲོ་གྱོན་བདེ་བོ་འདུག་ཉིན་གུང་ཚ་བ་ཚ་པོ་འདུག་ལེ། ཊི་ཤར་འགྲོ་གྱོན་བདེ་བོ་འདུག་ཨ་ལེ། ད་ཤིས་ཏེ་བེ་ཊི་རི་ཌའུན་ཆགས་སོང་། མ་རེད། ཨ་ལེ་བེ་ཊི་རི་ཌའུན་ཆགས་མི་འདུག་ཨ་ནི། བི་ལ་ཡ་ཅི་ལེ་ར་གནམ་གཤིས་བེད་ཁོ་རང་འདིར་བཞག་བེད་ཁོ་རང་མ་འདྲ་བ་ཁ་ཁར། འོ་འདྲ་རེད། སའུ་ཐི་ལ་ད་ར་ག་རེ་ལབ་དགོས། ག་རེ། བཟོ་ཡ་མེད་རོ་ལོ་གསར་ལ་དཔེ་འདི་འདུག་ཨ་ག་རེ་ད་ཕོ་མོ་བྲོས། དེ་པུ་ར་ཆུ་ལི་འདུག་ཧེ་པི་ནིང་འདུག་འདུག་དཔེ། ད་ལོ་གསར་ཚར་ན་ཡང་ཡོད་མེད་ཧ་མ་གོ། ག་འདྲ་ཡིན་ན་ར། ལོ་གསར་ཚེས་པ་15་བར་དུ་ཡོད་ལབ་ཡོད་དོ། ཡིན་ན་ཚེས་པ་15་བར་དུ་ད་བསྡད་རག་མ་སོང་། ཚེས་པ་ག་ཚོད་སླེབས་ཡིན། ཚེས་པ་9་ནས་ཡར་ནང་ལ་འགྲོ། ལྡི་ལི་ལ་འགྲོ། ལྡི་ལི་ནས་ཡར་སླེབས་པ། ཡ་ད་ང་ནང་སླེབས། ད་ཆུ་ཡའི་གྲང་གི་འདུག་དུག་ལོག་གཞན་པ་དེ་མཐུག་པོ་ཅིག་གྱོན་ཡིན་པ། ཨ་ནི་ཁྱིམ་མཚེས་ནང་ལ་འགྲོ་ནས་མེ་སྤྲོ་བ་འགྲོ། घर आ गया भाई, घर आ गया। ནང་ལ་སླེབས་སོང་། དེ་ནང་ལ་སླེབས། ཡ། ལེས། དོན་གྲུབ་ཡ་ཡ་ལྟ་ས་དོ། དོན་གྲུབ། དོན་གྲུབ་ཡ་འགྲོ་ཡིན་ཟེར་རེད། ཧང་མ་སི་ཁོ་ཡིན་ན། དོན་གྲུབ། ཨ་ཅོ། ཧིཊ་བཏང་རེད། ཧིཊ་ཧིཊ་ཧིཊ་ཧིཊ། ཧིཊ་བཏང་བཏང་། ཨོ་ཁེ། ད་ནང་སླེབས་ཚར་སོང་། ང་ད། ཨ་མ་སེ་ཧེ་ཡོད་ཅི་འཇུས་མི་འདུག་འགྲོ་རེད། ཨ་ལེ་དོན་གྲུབ་ག་རེ་དོན་གྲུབ་ཐོག་ཁ་ལ་ཡོད་རེད་ཝེ། ཐོག་ཁ་གོ། ཐོག་ཁ་ལ་གློད་ཤག་ཡིན། ཆའོ་ཏང་ད་སྙིང་རྗེ་མ་ཁྱི་ཤོ། ག་ལ་ཡོད་འཆམ་འཆམ་ཁྲིད་ད་ཅི་དེ་ནས་ཡང་ང་འོག་འགྲོ་རོགས་མཉམ་དུ་ཁྲིད་འདི་རོགས། འདི་ཁོ་པུ་ར་སུ་ར་གློད་པ་ཆགས། ཨ་ནི། དེ་ཡང་གློད་ཤག་འཆམ་འཆམ་ཅི་ཡ་ཡ་གློད་ཤག་དེ་ཡ་གང་ལ། གཟུགས་པོ་པུ་ར་གློད་པ་ཆགས་སོ་ལེ་ཁོ་ཅི། ཆི་ཅིག་ལས་སྟེར་རོགས་ཨ་ཕས་ཁོ་ལ་ཟུག་འདི་ཡོད་ཡ། ཙིག་ཙིག་ངས་ཕ་ཆུ་ཕ་ཆུ་ལས་འདི་འགྲོ་མི་འདུག་རོ། འགྲམ་འགྲམ་ལ་ལས་ངས་དུད་འགྲོའི་གནས་སྐོར་ལྕགས་ཡིན་མོ་ཡིན་དམ། ཨ་ཅེ་ལ་ངས་ཆེད་དུ་དེ་ཤ་བཏང་ཡིན་པ། དུད་འགྲོ་ང་གཉིས་མཉམ་དུ་འགྲོ་རོ། དང་པོ་ང་ནི་ལས་ཀ་ཞིག་ཏུ་ཡ། དང་པོ་ཆེད་དུ་ང་ནི་ལས་ཀ་ཞིག་ཏུ་ཡ། ཨ་འདི་ཚེ་པ་ལས། ཨ་ལེ་འོང་འདི། སྒོ་ང་དང་འདི་ཁྱེར་སྒོ་ང་དང་མང་པོ་ཕེབས་འདུག་ད། ཨོ་ད་འདི་ནི་ལས། མང་པོ་ཟེར། སྒོ་ང་ཡོད་ཟེར། སྒོ་ང་ཤི་མི་ཟེར། ཉི་མ་གཅིག་ལ་སྒོ་ང་10་10་ཟེར། སྒོ་ང་10་10་ཟེར། ཨ་ཅེ་ད་གོ་ལོ་ཏིས་ཐུགས་གྱོན་ས་རེད་ཀྱི། གོ་ལོ་དཔེ་མང་པོ་གྱོན་ཡོང་ང་དེ། དེ། མ་རེད། ཨ་འདྲ་བྱ་སྤུ་རིགས་དེ་འདྲ་གྱོན་ས་ལ་གནམ་གཤིས་དེ་ལྟ་འདྲ་གྱོན་རེད། བྱ་སྤུ་ཡོད་ད་ང་བྱ་སྤུ་གྱོན། དེ་ད། འདི་པོ་ཀེཊ་དཔེ་ཆེན་པོ་འདུག་ཅ་ལག་ག་ཚོད་བཟང་བཟང་ཞིག་དེ་ཡི་ད་ཅི་དྲོ་ས་མ་རེད། དྲོ་ཡོད་ད་འདི་ཧ་གོ་ཡོད་འདི། ག་རེ། བལ་རེད་བལ། ནང་ལོགས་ག་རེ། ཝུལ་རེད། དྲོན་པོ་ཡོད་རུང་། ཡ་ཝུལ་དྲོ་ཡོད་ད་ག་ལེ་ཡོང་། ང་ཚོ་ད་འབྲེལ་བ་ཡོད་མ་ང་ཚོ་ད་སྦག་སྦག་བཏང་གི་ར། འཁྱག་རི་འུར་ཐིར། གྲང་གི་མི་འདུག་ད། རྐང་པ་གྲང་གི་འདུག་ཡ་འདུག་ག་ཅི་ལ། ང་ད་དེ་སའིཌ་གཅིག་རློན་པ་ཆགས་ཟེར། एक साइड རློན་པ་हो गया भाई। ཉི་དུ་ཁྱི་མེད། ཆུ་ཉི་ནང་བསྡད་མི་ན་ང་ཧི་ཊར་སེ་ཡིན་ད། སེ་ཧི་ཊར། ནང་བསྡད་འདུག་ད་ང་ད་ལྟ་ཇིམ་འགྲོ་བསམ་སོང་ད་རོ་ཆ་བ་སྦྱར་སོང་འགྲོ་མེད་ད། ཇིམ་འགྲོ་ཆ་བ་སྦྱར་ཉི་དུ་ཁྱི་འགྲོ་མ་ད་ནི་གང་ ད་ཇུ་ཏོ་རློན་པ་ཆགས་འདུག་ཨུམ་སུ། ཆུར་ཆུར་ཆུར་སེ་ཤེ་ཤེ་ཤེ། སེ་ཤེ་སེ་ཤེ། ང་ད་གོ། ད་ཇུ་ཏོ་དེ་རིགས་གོན་ཡོད་མ་རེད། ངས་ལ་ཡོད་ད་རོ་སྐད་ཆ་ཉན་གི་མི་འདུག་ཆ་བ་གི་ལ་ཡོད། ངས་ག་རེ་ཨ་ཁོ་ཆ་བ་དེ་རིགས་བྱ་ཡོད་ཡོད་ཚོ། གནམ་གཤིས་ཁོ་རང་ཡིན་ཡིན་པ་དེ་ཁ་ཚང་ནས་དེ་ནས། འདི་ད་ཁ་ཚང་མ། འདི་ག་རེ་ཨ་ཁོ། ག་རེ་ག་རེ། ཊིམ་པར་ལེན་རེད་ད། ཝ་ཊར་པུ་རུཕ་རེད་ད། ཁ་ལོ་ཝ་ཊར་ ཊིམ་པར་ལེན་ཝ་ཊར་པུ་རུཕ་མིན་གྱི་མ་རེད་ད། རེད་རེད། ཊིམ་པར་ལེན། ཊིམ་པར་ལེན་ཁྱོད་རང་འགྲོ་རེད་ལེ་ད་རོ། ཝ་ཊར། ཌོག་ཊར་མར་ཊིན་འདི་གྱོན། ཌོག་ཊར་མར་ཊིན་རེད། ཨོ་ཌོག་ཊར་མར་ཊིན། ཌོག་ཊར་མར་ཊིན་གྱོན་འདི་ཚོ་གྱོན། འདི་ཝ་ཊར་པུ་རུཕ་རེད། ཁ་ལོ་ཕྲུ་གུ་རེད་ལེ། ཐོག་ཁ་འགྲོ་ཡ་ལོ་ཐོག་ཁ། ཉི་དུ་གཅིག་དེ་འཕྲོ་བརླག་རེད་དོ་ཉི་དུ། ང་ཚོ་དེ། ཨོ། ཨ་ལེ་ཉི་དུ་འཕྲོ་བརླག་རེད། ཨ་ད་ནི་ཚེ་མ་ལེ་དུ་ཁྱི་ལེ་ཡོད་རོ། Full on black. ཨ་ལེ་དེ་ས་རེ་ཁུ་ཚུར་མ་ཉི་དུ། འཕྲོ་བརླག་འདུག་ཡ་ཉེ་དུ། ང་འདི་ཁྱེར་འགྲོ་བསམ་ཟེར་ར་ཕྱེད་ཀ་ཡ། དེ་ཉེ་དུ་ག་འདྲ་ཁྱེར་ལེ་རེད། དེ་ང་ཚོ་ཉེ་དུ་རེད་ཡ། དེ་ང་ཚོ་འོ་དེ་ར། ཨོ་དེ་ལ་ཡ་བུ་དུ་མ་འདི་ར། ཨ་ངས་ག་བསམ་ལ་གེ་ཕུ་སུ་རུ་མ་ཨ་ཅེ་དེ་ད་ཅི་ངས་མ་ཁྱེར་ནས་འགྲོ་ཡི་ཟེར་ན་ང་རང་ཚོ་ནང་ང་ཅིག་ཁྱེར་ནས་འགྲོ་འདུག་ཨ། འོ་དེ་ཁ་བྲལ་མི་འདུག་འདི་ཁ་བྲལ་འདི་ཨ་རེད། འདི་ཆག་འདུག་ཨ། འོ་འདི། ཨ་ནི་ཁ་བྲལ་གི་མ་ན་ར་ཨ་ནི་ད་ཟིན་འགྲོ་ཨ་ནི་འདི། འདི་རོལ་འདི་ད་རོལ་བྱེད་བྱས་རེད། འདི་གཅིག་པོ་མ་རེད་ད། འདི་ནི་མི་ཆག་ཟེར། ད། ལོས་ད་ལོས་ད། མ་རེད་ལོས་ད་ཁྱེར་མ། འདི་པུ་ར་སྒྲུང་མ་འདི་ལོས་མ་སྒྲུང་མི་འདུག་འདི་ནི་མ་ལྟོས་ད། དེ་ཐུང་ད། ས་རྒྱབ་ད། ས་མ་རེད་འདི་ནི་མ། འདི་ཆག་ད་ཀྱོག་ཀྱོག་ཆག་ད། ཨ་ལེ་ལེ་འདི་འདི་གཏུག་སོང་ཀྱོག་སོང་ཀྱོག་ཀྱོག་སོང་། འོ་འདི་གི་འདི་ནི་པུ་ར་སྒྲུང་མི་འདུག་ད། འདི་འདྲུས། འདི་འདྲུས་ཁ་སང་ང་འདྲུས། ཨ་ལེ། ཉེ་དུ་འདི་ཁྱེར་ན་ཡི་འགྲིག་གོ་རེད། འདི་ནི། ཆེ་དེ་ཡག་ག་འདུག་ག་འདུག་སོང་མང་ཡིན་ད། ང་འདི་ཁྱེར་འགྲོ་ར་ཇུ་ཏོ་པུ་ར་མང་པོ་འདུག་ཡ་རང་ཅག་ལོ་ལེན་པ། འདི་དཔེ་ཡག་པོ་རོ་ངས་ཚེ་ཡིན་པ་ཉེ་དུ་ར་མ་སོ། ཉེ་དུ་ཚེ་དེ་ཡིན་པ་ར་མ་སོ་ཡ། འདུག་སེ། སུ་ལེས། ཡ་མེད་དང་འདྲ་ཡ་ཤོ། ཚ་བ་ཡ་མེད་དང་ཡ་ཤོ། ཨ་ཡོ་ཨ་ཅི་ད་ཅིབ་ད་ཆེ་ཤ་ལེ་བེད་གནམ་གཤིས་དེ་ཉང་ཇུ་དོ། ཧ་ཙ་གནམ་གཤིས་དུ་ཅབ་པུ་ཏེ་སོ། ཨོ་ཀེ་ཚང་མ་ལོ་བདེ་མོ་ཡིན་པས། བདེ་མོ་བདེ་མོ་ཡིན་པས། བདེ་མོ་ཡིན་པས། ཁྱེད་རང་ཚོ་ཚང་མ་བདེ་མོ་ཡིན་པས། ང་ཚོ་བོད་ལ་གནམ་གཤིས་དེ་འདྲ་རེད་ཤག་གྲང་མོ་སྟོན་གྱི་འདུག་བྱ་བ་མཛད་ཀྱི་འདུག་ཨ་ནི་སྐོར་མཐུག་པོ་མཐུག་པོ་གྱོན་ཇིམ་འགྲོ་ཟེར་བ་འགྲོ་ཡོད། ཨ་ནི་གཞན་པ་ག་ར་ཨ་ནི་གོས་ལོག་འགྲོ་ཁ་ཤས་བཙེམ་ཡས་དང་བཙེམ་གྱི་ཡོད། ཅིག་སྦྱང་དེ་ཡོད་ཟ་ཟེར་གྱི་ཡོད། དེ་འདྲ་རེད། དེ། ཁ་ལོ་བསམ་སོང་ཨ་ནི། ཡ་ད་འདི་ངས་ད་ཁྱོད་ཚོ་སྟོན་གྱི་འདུག་ཆུ་མ་ར་ཡ་བྱེད་ལ། ད་ཨ་ཅི་ག་ཅི་བི་ཌི་ཡོ་དེ་ཁ་མ་ནི་ངས་ཁ་སང་སྟོན་གྱི་ཨ་ཅི་ངས་སླེབས་ཚར་རེད། ཨ་ནི་བི་ཌི་ཡོ་དེ་འདྲ་དམིགས་བསལ་བྱ་ཡ་དེ་ར་མ་ཨ་ཅི་ཡི་བི་ཛི་ཆགས་ཡོད་འདུག་ར། ང་བི་བི་ཛི་ཆགས་ཡོད་འདུག་ཨ་མ་ལགས་བི་བི་ཛི་རེད། ཨ་མ་ལགས་བ་ད་ལྟ་བན་ཛ་གུ་རུ་དོན་ག་འགྲོ་དེ་འོར་ཞོགས་ཀས་ར། ཞོགས་ཀས་ནས་ཕྱིན་ནས་དགོང་དག་མ་སི་ལིག་མ་རེད། ཉིན་གུང་ཐེངས་མ་གཅིག་ལིག་རེད། ད་བན་ཛ་དོན་གྲུབ། དོན་ག་འགྲོ་གོ་རེད་ཡ། དག་པར་བི་ཛི་ཆགས་བསྡད་འོ་རེད། འོ་ཕྱིན་ཅི་བི་ཌི་ཡོ་ཅིག་བཟོས་རང་མ་སོ། ཨ་ནི་ད་ངས་སྟོན་གྱི་འདུག་ཆུ་གོ་ཚང་མ་ལོ་ཁེ་པོ་ཆེན་ཞུ་རོགས་གྱིས་ཁྱེད་རང་ཚོ། ག་ལེ་ག་ལེ་ང་ཚོ་བེར་གྱི་གནམ་གཤིས་དེ་ག་ལེ་ག་ལེ་འཇོག་རུ་འདུག་ཡ། གནམ་གཤིས་ཁ་སང་ང་ཚོ་དགུན་ཁ་སྤྱི་ཟླ་12་དང་པོ་བར་དུ་གནམ་གཤིས་ཡག་པོ་སྟོན་བསྡད་ཡ་ཅོ། དགུན་ཁ་སླེབས་མི་འགྱུར་འགྲོ་ཅི། ད་དེ་རྗེས་ལ་སྤྱི་ཟླ་2་པ་ལོ་གསར་སླེབས་སོང་། ལོ་གསར་རྗེས་ནས་ཕྱིན་དེ་ནས་བེར་གྱི་གནམ་གཤིས་དེ་སྟོན་སོང་། གྲང་མོ་བཟོ་ཡ་མེད་རྒྱུ་དེ། ཉི་མ་ཡག་པོ་ཤར་གྱི་འདུག་ཡང་སང་ཉིན་གནངས་ཉིན་ཡང་ཆར་པ་རྒྱག་གི་འདུག་གངས་རྒྱག་གི་འདུག་རོ་འགྲོ་རོ་རེད། ད་ཁ་སང་འདི་གནམ་གཤིས་ཤིག་འདུག་ཁ་སང་ཉི་མ་གཉིས་གསུམ་བད་ཁོ་ར་གནམ་གཤིས་ཨེ་འགྲོ་ཉོབ་ཏོ་རོ། གྲང་མོ་ཆར་པ་སྨུག་པ། ག་མི་འདུག་ད་ད་འདི་བི་ལ་འགྲོ་ར་དེ་ལ་གནམ་གཤིས་ཡག་པོ་ཆེར། ང་ཚོ་ག་འདྲ་གྱོན་ཞིག་མཐོང་དང་གོ་ལོ། འདྲ་གྱོན་འགྲོ་དེ། ང་སྦག་སྦག་ཡ་འཇོག་རེད་ཡ། ངའི་སྦག་སྦག་ཁ་ཅིག་ཡིན་ལ་བ་ཞོགས་ཀས་སྦག་སྦག་མར་འགྲོ་ATM་འགྲོ་ཕྱིན་པ། ངའི་སྦག་སྦག་གི་རྗེས་ལ་ཆར་པ་རྒྱག་ས་ཡང་སྦག་སྦག་བ་ཤ་ཤི། དེ་བཞིན་སྦག་སྦག་བི་བཏང་ཡ་མི་འདུག་ཡ། སྦག་སྦག་ཤ་ཤི་ཡང་རྗེས་ལ་གནམ་གཤིས་དེ་ཞག་པོ་ཆེ་རུ་གོ་ད་ནི་ལས་ཀ་འགྲོ། ད་ང་ད་ལྟ་ནང་ལ་བསྡད། དེ། ས་ཐོག देखो भाई, कैसा है གནམ་གཤིས། है ना? ठंडा ठंडा, घर में बैठो। और देखो, खपचे खा के बैठा है। खपचे में ऐसा है भाई, अब ऊपर चलते हैं। टू। དེ་སྒོ་ལྕགས། དེ་ཅི་ངས་ལམ་སང་ཨེ་འདྲ་གོ་ཆིག་ཨེ་འདྲ་ཆིག་ཏུ་དེ། པོ་ཛི་ཤན་དེ་འགྲིག་ར། རེ་ཏི་རོ་ཤིན་གི། ཏྲེ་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 ཏྲེ། ཨོ་ཁེ། འདི་པོ་ཤིན་འདི་ལོ་པ་ཆགས་སི། ཉེ་ཐོག་གཅིག་ནང་ལ་ཨ་ཅེ་ང་གཉིས་སླེབས་འདུག་ག་ལ་ཨ་ནི་ཤོང་གི་མི་འདུག་ཨ། དེ་དེ་འདྲ་སོང་ཙང་ངའི་པོ་ཤིན་ཕྱེད་ཀ་དེ་རློན་པ་ཆགས་ཚར་སོང་། ནང་ལོགས་ལ་གྲང་སིང་འདུག་ཅིག་ཆུ་འཛུལ་ཡོད་ཟེར། ག་རེ་སྒང་གཅིག་པུ་མར་ད་བ་གཟུགས་པོ་པོ་ཤིན་ཕྱེད་ཀ་དེ་བས་རློན་པ་རེད། ऐसा है भाई। और कुछ། དེ་ནས་དེ་རིང་ དེ་འདྲ་བྱས་བི་ཌིའོ་ཅིག་བཟོས་རོགས་སོ། That's it. རེད། Alright. དེ་ཚང་མ་ལོ་ནི་ངའི་བི་ཌིའོ་དེ་དེ་ག་རང་ཙམ་བཞག་རོགས། ངའི་བི་ཌིའོ་ད་ངའི་བི་ཌིའོ་གང་མང་མང་བླུག་ཡ་ཊ་རའི་བྱས་རོགས། དེ་ཁ་སང་དེ་བ་ལ་དེ་བི་ཛི་མང་པོ་ཆགས་རེད། ཨ་ནི་བི་ཌིའོ་དེ་ནི་དམིགས་བསལ་བཟོ་ཡ་རག་མ་སོང་། བི་ཌིའོ་མཇལ་ཡ་བི་རག་མ་སོང་། ད་ཡང་ངས་དེ་སི་བི་ཌིའོ་གང་མང་མང་ཞིག་བླུག་ཡ་གི་འབད་བརྩོན་བྱས་ཡིན་ང་རང་། ཨ་ནི་ཁྱོད་ཚོ་གང་ཚ་stay tuned. So many things are coming up. So many new things are coming up. ཨ་ནི་ཁྱོད་ཚོ་stay tuned ཡིན་གཅིག་མིན་གཅིག་བྱོས་ཤིག་ངེད་ཀྱི་ཇར་ནི་མཉམ་དུ་ཁྱོད་རང་ཚོ་མང་ཕེབས་རོགས་གྱིས། ལོ་ཚང་མ་ལོ་subscribe, like, share and comment ཡིན་གཅིག་མིན་གཅིག་བྱོས་ཤིག་ཚང་མ་ལོ། ཚེ་རིང་།